ལྟ་བ་འཁོར་འདས་དབྱེར་མེད་སྒོམ་ཚུལ་གྱི་སྐོར་ནས། འཁོར་འདས་དབྱེར་མེད་སྒོམ་ནས་ཉམས་ལེན་བྱེད་དུས། དེ་ནས་དུས་ཚོད་ཡོད་ན་རང་མཆོད་ཁང་གི་ནང་དུ་བསྡད། མཆོད་ཁང་ཡིན་ན་འགྲིག་རེད། མེད་ན་ཡང་ཁང་པ་གཅིག་གི་ནང་དུ་བསྡད་ནས་སྒོ་ཕར་བརྒྱབ། དེ་ནས་གུ་ཡངས་པོ་བྱས། སོས་དལ་པོ་བྱས། འུར་སྒྲ་མེད་པ། དེ་ནས་རང་གི་ཁང་པ་དེ་གཙང་སྦྲ་ཡག་པོ་བྱས། དེ་ནས་བླ་མ་དང་རྡོ་རྗེ་འཆང་མགོན་པོ་དཔག་མེད་སོགས་དེ་འདྲ་གི་སྐུ་པར་དང་ཐང་ག་སྐུ་འདྲ་འདྲ་ཡོད་ན་བཤམས། དེ་གི་མདུན་དུ་ཕར་ལ་ཆུ་མཆོད་ཁང་བྱས། དེ་ནས་དེ་འདྲ་མེད་ན་ཡང་འགྲིག་པ་རེད། ཆ་རྐྱེན་ཅི་ཡོད་མ་རེད། དེ་ནས་རང་ཉིད་གདན་གཅིག་གི་སྟེང་དུ་ལ་སྐྱིལ་ཀྲུང་ཡག་པོ་བྱས། ལུས་རྣམ་སྣང་ཆོས་བདུན་དང་ལུས་རོ་དགུ་ཕྲུགས་སུ། དེ་ནས་ལུས་རྣམ་སྣང་ཆོས་བདུན་ཟེར་དུས། དེ་ནས་རྐང་པ་གཉིས་སྐྱིལ་ཀྲུང་ཡག་པོ་བྱས། སྐྱིལ་ཀྲུང་བཅའ་ལོབས་ན་སྐྱིལ་ཀྲུང་བཅའ། སྐྱིལ་ཀྲུང་བཅའ་མ་ལོབས་ན་སྐྱིལ་ཀྲུང་བཅའ་མ་ལོབས་ན་ཡང་ཆ་རྐྱེན་མེད་རེད། དེ་ནས་ལག་པ་གཉིས་བཞག་བྱས་མཐེ་བོང་གཉིས་རྩེ་སྤྲད། དེ་ནས་ལུས་སྒལ་ཚིགས་གསེར་གྱི་དོང་ཙེ་བརྩིགས་པ་ལྟ་བུ་སོགས་སྒལ་ཚིགས་དྲང་པོ་བྱས་ཡར་བསྲང་། དེ་ནས་མིག་ཧ་ཅང་ཐག་རིང་པོ་ལྟ་བ་འདྲ་དེ་འདྲ་མ་ཡིན་པ། མིག་སྣ་རྩེ་ལ་ཕབ། དེ་ནས་མགྲིན་པ་ཅུང་ཟད་ཚུར་འགུག་པ་བྱས། ཧ་ཅང་འགུག་ཆེ་བ། དེ་ནས་དེ་འདྲ་མ་ཡིན་པ། ཡང་ཧ་ཅང་འགུག་ཆེ་བ་དེ་འདྲ་བྱས་ན་སྐད་ཀྱི་རྩ་ལ་གནོད་ནས། དེ་ནས་ཡང་རྗེས་སུ་ཡུན་རིང་པོ་སྒོམ་ན་ཁ་གྲག་མ་ཐུབ་པ་སོགས་དེ་འདྲ་མང་པོ་འབྱུང་རྒྱུ་ཡོད་གསུངས། དེ་ནས་མགྲིན་པ་ཅུང་ཟད་འགུག་པ་བྱས། དེ་ནས་མགྲིན་པ་ཡང་གྱེན་དུ་དྲང་མོ་ཡར་གནམ་ལ་བཏེགས། དེ་ནས་སྐད་རིང་པོ་བྱས་ཡར་བསྡད་པ་ཡིན་ན་ཡང་རྣམ་རྟོག་ཅུང་ཟད་ཤས་ཆེ་བ་རེད། མིག་དེ་ཡང་དེ་ནས་ཧ་ཅང་མིག་གིས་ཆེན་པོ་བལྟས་ན་རྣམ་རྟོག་མིག་ཅེར་ནས་ལྟ་བ་ལྟ་བུ་ཡིན་ན། དེ་ནས་ཡང་མིག་ཅེར་ནས་ལྟ་འོང་དུས་ཡང་རྣམ་རྟོག་ཤས་ཆེ་བོ་འབྱུང་། མིག་ཧ་ཅང་བཙུམ་བཞག་པ་ཡིན་ན་ཡང་བྱིང་བ་དང་རྨུགས་པ་དེ་འདྲ་གི་རྒྱུ། གཉིད་ལ་སོགས་པའི་རྒྱུ་འགྱུར་རེད། དེ་ནས་མིག་གིས་བག་ལྷོད་རན་པ་བྱས། དེ་ནས་ལྕེ་ཡར་གྱེན་ལ་བཞག་དེ་ཡང་ཁ་བཙུམ། ལྕེ་ཡར་གྱེན་ལ་བཞག་དེ་ནས་ལྕེ་ཡར་གྱེན་ལ་བཞག་ནས་དེ་ཡང་རྩ་མང་པོ། ལྕེ་ཡར་གྱེན་ལ་རྣམ་རྟོག་གི་རྩ་མང་པོ་ཡོད་པ་རེད། རྣམ་རྟོག་གི་རྩ་དེ་ཚོ་མནན་ཡོང་དུས་འཁོར་འདས་དབྱེར་མེད་ཀྱི་ལྟ་བ་སྒོམ་པ་ལ་ཅུང་ཟད་ཕན་ཐོགས་ཡོད་རེད། དེ་ནས་ལུས་རྣམ་སྣང་ཆོས་བདུན་ཟེར། དེ་ནས་སེམས་ཅུང་ཟད་ཕར་ངལ་གསོ། སེམས་ལྷོད་པོ་ཟེར། དེ་ནས་འུར་འུར་ཟིང་ཟིང་དེ་འདྲ་ཟེར། ཡང་མི་དྲན་རྒྱུ་བསམ་རྒྱུ་མང་པོ་མེད། རླུང་རོ་དགུ་ཕྲུགས་སུ་འབུད། རང་གི་མཐེ་བོང་དང་སྲིན་ལག་གཉིས་སྦྱར་ནས། དེ་ནས་སྣ་ཁུང་གཡས་པ་བྱས། དང་པོ་སྣ་ཁུང་གཡོན་ཤོས་བྱས་ནས་གཡས་པ་ནས་དེ་ནས་རླུང་ཐེངས་གསུམ་འབུད། དེ་ཡང་དེ་ནས་རླུང་ཐེངས་དང་པོ་དེ། དེ་ཡང་རླུང་མཁྲིས་བད་ཀན་གསུམ་གྱི་ནང་ནས་དེ་ནས་རླུང་གི་རླུང་ནད་གསུམ་འབུད། སྣ་བུག་གཡས་ནས་འབུད། དེ་ནས་གདོན་གསུམ་འབུད། དེ་ནས་དབུ་ནས་འབུད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རླུང་དེ་ཕྱི་རོལ་དུ་འབུད་ནས་རླུང་རོ་དགུ་ཕྲུགས་སུ་འབུད་པ་བྱས་ན་ལུས་ལ་ཡང་ནད་དང་གདོན་ལ་སོགས་པ་མི་འབྱུང་བ། ནད་དང་གདོན་ལ་སོགས་པའི་གནོད་པ་དེ་སེལ་ཐུབ་པ་ཕན་ཡོན་ཆེན་པོ་ཡོད། དེ་ནས་རླུང་རོ་དེ་ཕྱིར་དུ་བསལ་ན། རླུང་དྭངས་མ་ནང་དུ་འདྲེན་དུས་སེམས་འཁོར་འདས་དབྱེར་མེད་ལྟ། འཁོར་འདས་དབྱེར་མེད་ལྟ་བའི་གི་ངང་ལ་བསྡད་ཐུབ་པ་ལ་ཡང་ཕན་པ་ཡོད་རེད་གསུངས། དེ་ནས་དང་པོ་སྣ་བུག་གཡོན་ཤོས་བྱས། སྣ་བུག་གཡོན་ཤོས་བྱས་ནས་སྣ་བུག་གཡས་པ་ནས་དེ་ནས་རླུང་སྐྱ་བོ་འབུད། རླུང་སྐྱ་བོ་རླུང་གི་ནད་ཐམས་ཅད། དེ་ནས་དེ་ཡང་ངོ་བོ་ནད་ཡིན་པ་ལ་རྣམ་པ་རླུང་སྐྱ་བོ་དེ་འདྲ་བ་འབུད་ནས། དེ་ནས་སྣ་བུག་ནས་ཕྱིར་ཐོན་ཏེ་མི་དམིགས་པ་ཕར་ནམ་མཁའ་ལྟ་བུ་གྱུར་ཏེ་བསམ། དེ་ནས་མཁྲིས་པ་གི་རླུང་། རླུང་ཁ་དོག་སེར་པོ། ངོ་བོ་ནད་མཁྲིས་པ་ཡིན་པ་ལ་དེ་ནས་རླུང་ཁ་དོག་སེར་པོའི་རྣམ་པ་ཅན་དེ་ཕྱིར་འབུད། དེ་མཁྲིས་པའི་ནད་ཐམས་ཅད་ཕྱིར་འབུད་དེ་སྙམ་པའི་དམིགས་རིམ་ཟེར། དེ་ནས་བད་ཀན་གྱི་རླུང་། དེ་ཡང་རླུང་ཁ་དོག་དམར་པོ། རླུང་ཁ་དོག་དམར་སེར་ལྟ་བུ་དེ་འདྲ་ཕྱིར་འབུད། དེ་ནས་དེ་ནད་བད་ཀན་གྱི་རིགས་ཀྱི་ནད་ཐམས་ཅད་ཕྱིར་འབུད་དེ་སྙམ། དམིགས་རིམ་ཟེར། རང་གི་མཐེ་སྲིན་གཉིས་ཀྱི་སྣ་ཁུང་གཡས་པ་ནས། སྣ་ཁུང་གཡས་པ་ནས་ནི་སྣ་ཁུང་གཡོན་ཤོས་ནས་རླུང་ཐེངས་གསུམ་འབུད། དེ་ནས་གདོན་ཕོ་གདོན་མོ་གདོན་ཀླུ་གདོན་གསུམ། དེ་ནས་ཕོ་གདོན་རྒྱལ་པོ་གི་གནོད་པ་ཐམས་ཅད་རླུང་ཁ་དོག་ནག་པོ་གི་རྣམ་པ་བྱས་ནས་སྣ་ཁུང་གཡས་ནས་རྒྱང་རིང་དུ་ཕྱིར་ནང་བོར་ཕྱིར་ཐོན་ནས། དེ་ནས་མི་དམིགས་པ་ལུས་ལ་བཙན་རྒྱལ་འགོང་ལ་སོགས་པའི་གནོད་པ་ཐམས་ཅད་ཞི་བར་བྱས་སོང་སྙམ། དེ་ནས་ཡང་རླུང་ཁ་དོག་དམར་པོ་དམར་ནག་གི་རྣམ་པ་ལྟ་བུ་དེ་འདྲ་འབུད། དེ་ནས་གདོན་ཕོ་གདོན་མོ་གདོན་ཀླུ་གདོན་གསུམ་གྱི་ནང་ནས་མོ་གདོན་འདྲེ་མོའི་གནོད་པ་ཐམས་ཅད། དེ་ནས་རླུང་ཁ་དོག་དམར་ལ་ནག་པ་དེ་འདྲ་བ་རྒྱང་རིང་དུ་ཕར་ཐོན་ནས། དེ་ནས་མོ་གདོན་གྱི་གནོད་པ་ཐམས་ཅད་ཞི་བར་གྱུར་སོང་སྙམ། དེ་ནས་རླུང་ཁ་དོག་ཁྲ་བོ་དཀར་པོ་དམར་པོ་ནག་པོ་སྔོན་པོ་ལྗང་གུ་སོགས་ཕྱོགས་གཅིག་འདྲེས། ཕྱོགས་གཅིག་འདྲེས་ལྡན་གྱི་རླུང་ཁ་དོག་དམར་པོ་དེ་འདྲ་བ། རླུང་ཁ་དོག་ཁྲ་བོ་དེ་འདྲ་ཕྱི་ལ་འབུད། དེ་ནས་ཀླུ་ས་བདག་གི་གནོད་པ་སོགས། བཙན་དང་ཐེའུ་རང་ལ་སོགས་དེ་སོགས་ཀྱི་གནོད་པ་ཐམས་ཅད། དེ་ནས་རླུང་གི་ངོ་བོ། རླུང་གི་རྣམ་པ་ལྟ་བུ་ཞིག་ངོ་བོ། དེ་ནས་ཀླུ་གདོན་གྱི་གནོད་པ་ཡིན་པ་ལ་དེ་རྒྱང་རིང་དུ་ཕྱིར་འདྲེན་བྱེད། དེ་ནས་དེ་ནད་རླུང་མཁྲིས་བད་ཀན་གསུམ་དང་གདོན་ཕོ་གདོན་མོ་གདོན་གསུམ་གྱི་རླུང་རོ་དྲུག་འབུད། དེ་ནས་སྣ་ཁུང་གཉིས་ལག་པའི་མཛུབ་མོས་སྣ་ཁུང་མནན་པ་མ་ཡིན་པ་ལག་པ་མཉམ་བཞག་བྱས། ལག་པ་མཉམ་བཞག་བྱས་ནས་དེ་ནས་དབུགས་དེ་སྣ་བུག་གི་དཀྱིལ་ནས་སྣ་ཡི་ཚུགས་པ་གཉིས་ཀྱི་འགྲམ་སྣ་བུག་གི་དབུས་ནས་མར། རླུང་ཐེངས་གསུམ་འབུད། དེ་ཡང་དང་པོ་རླུང་ཁ་དོག་དམར་པོ་འབུད། དེ་རང་གི་སེམས་དེ་ནས་རྒྱུ་ཟས་དངོས་པོ་སེམས་ཅན་དེ་སོགས་ལ་ཆགས་པའི་གི་འདོད་ཆགས་ཐམས་ཅད་ངོ་བོ་འདོད་ཆགས་ཡིན་པ་ལ་རྣམ་པ་རླུང་དམར་པོའི་རྣམ་པ་ཞིག་དམར་པོ་འབྱིན་ཕྱིར་འབུད་མི་རེ་བྱེད། དེ་ནས་འདོད་ཆགས་ཀྱི་རྟོག་པ་ཐམས་ཅད་ཞི་སོང་སྙམ་པ་ལྟ་བུ་བསྒོམ། དེ་ནས་རླུང་ཁ་དོག་ནག་པོ་ངོ་བོ་ཁོང་ཁྲོ་ཞེ་སྡང་ཕྲག་དོག་རང་ང་འགྲན་སེམས་དེ་སོགས་ཡིན་པ་ལ་རྣམ་པ་རླུང་དེ་ནས་ཁ་དོག་ནག་པོའི་རྣམ་པ་དེ་འདྲ་བ་ནག་ར་ཅིག་ཕྱིར་འབུད། དེ་ནས་ཁོང་ཁྲོ་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་གི་རྣམ་རྟོག་ཐམས་ཅད་ཞི་སོང་སྙམ་བསྒོམ། དེ་ནས་རླུང་ཁ་དོག་ནག་པོ་མང་པོ་ཅིག་ཡང་སྣ་བུག་ནས་ཕྱིར་འབུད། དེ་ནས་ངོ་བོ་དེ་ཆོས་ཀྱི་གནས་ལུགས་མ་རྟོགས་པའི་གི་རྨོངས་པ། དེ་ནས་ཤེས་བྱའི་གི་གནས་མི་མཁྱེན་པའི་གི་མ་རིག་པ་དང་རྨོངས་པ་མི་ཤེས་པ་ཐམས་ཅད་རླུང་ཁ་དོག་དེ་ནས་རླུང་ཁ་དོག་ནག་པོའི་རྣམ་པ་བྱས་ནས་ཕྱིར་འབུད་དེ་སྙམ། དེ་ནས་གཏི་མུག་གི་སྒྲིབ་པ་ཐམས་ཅད་དག་ནས་ཤེས་བྱ་ཐམས་ཅད་དང་ཆོས་ཀྱི་གནས་ལུགས་ཐམས་ཅད་རྟོགས་པའི་ཤེས་རབ་དང་ཡེ་ཤེས་རྒྱུད་ལ་སྐྱེས་སོང་སྙམ་པའི་གི་དག་སྣང་བྱས་མོས་པ་བྱས། དེ་ནས་རླུང་རོ་དགུ་ཕྲུགས་སུ་འབུད་ཚར་དུས་ཅུང་ཟད་ངལ་གསོ། དེ་ནས་རང་གི་སྒོམ་རྒྱུ་ལས་རང་གི་ལུས་དང་སེམས་ལ། དེ་ནས་ནད་རླུང་མཁྲིས་བད་ཀན་གསུམ། གདོན་ཕོ་གདོན་མོ་གདོན་ཀླུ་གདོན་གསུམ། དེ་ནས་དུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བསྡུས་པའི་གི། དེ་ནས་ནད་དང་གདོན། དེ་ནས་སྒྲིབ་པ་དང་རྣམ་རྟོག་ཐམས་ཅད་དག་སོང་སྙམ་པའི་དམིགས་རིམ་གསལ་འདེབས་བྱས། དེ་ནས་མདུན་གྱི་ནམ་མཁའ་ལས་རྩ་བའི་བླ་མ་དང་དབྱེར་མེད་པའི་གི་ཆོས་སྐུ་རྡོ་རྗེ་འཆང་། དེ་ནས་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས། རྡོ་རྗེ་དྲིལ་བུ་སྣམ་ཐག་སུ་འཛིན་ནས། དེ་ནས་མདུན་གྱི་ནམ་མཁའ་ལས་དྲིན་ཅན་རྩ་བ་དང་བརྒྱུད་པའི་བླ་མ་རྣམས་དང་དབྱེར་མེད་པའི་གི་ཆོས་སྐུ་རྡོ་རྗེ་འཆང་སྐུ་མདོག་སྔོན་པོ་རྡོ་རྗེ་དང་དྲིལ་བུ་སྣམ་ཐག་སུ་འཛིན་ནས་བཞུགས་པ་དེ་འདྲ་བསྒོམ། ཡང་ན་སངས་རྒྱས་སྣང་བ་མཐའ་ཡས་མགོན་པོ་འོད་དཔག་མེད་དེ། ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སངས་རྒྱས་འོད་དཔག་མེད་ཞལ་གཅིག་ཕྱག་གཉིས་སྙིང་ག་གི་སྟེང་ཚུར་བྱས། དེ་ནས་དར་དང་རིན་པོ་ཆེ་ཡི་རྒྱན་གྱིས་བརྒྱན་པའམ་ཡང་ན་ཆོས་གོས་རྣམ་གསུམ་བསྣམས་ནས་བཞུགས་པ་དེ་འདྲ་ཞིག་བསྒོམ། དེ་ནས་དེ་ཡང་རྣམ་པ་སངས་རྒྱས་འོད་དཔག་མེད་དང་ཆོས་སྐུ་རྡོ་རྗེ་འཆང་སོགས་ཡིན་པ་ལ་ངོ་བོ་དྲིན་ཅན་རྩ་བའི་བླ་མ་རྣམས་དང་དབྱེར་མེད་པ་ཡིན་བསམ། དེ་ནས་དེའི་མདུན་དུ་རང་གི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ། ཐུགས་ཡིད་དབྱེར་མེད་དུ་འདྲེས་པར་བྱིན་གྱིས་རློབས་བསམ་ནས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ་དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་གཟིགས། འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས་ཟེར་ནས་གསོལ་བ་འདེབས་ནས་ཚར་ཁ་ཤས་འདོན། དེ་ནས་རང་གི་དང་པོ་བསམ་མནོ་དང་བསམ་སེམས་ཟེར་རྒྱུ་དེ་གཅིག་ཉུག་བསམ་གཟས་དྲན་གཟས་འགྲོ་བསམ་མཁན་འདུག་བསམ་མཁན། དེ་ནས་དགའ་རྒྱུ་སྡུག་རྒྱུ་དེ་ཚོ་ཚང་མ་སེམས་རེད། ལུས་མ་རེད། ལུས་ཤ་དང་ཁྲག་རྩ་ལ་སོགས་པ་དེ་ཚང་མ་བེམ་པོ་བསམ་མི་ཤེས་མཁན་དྲན་མི་ཤེས་མཁན་རེད། དེ་ནས་ལུས་འདི་ནི་རང་ཤི་ནས་རྣམ་ཤེས་འཕོ་འགྲོ་ཚར་དུས་ཡང་དེ་ནས་ལུས་ནི་ཡོད་འདུག་པ་རེད་དེ། ཡིན་ན་ཡང་དེ་ནས་དོན་ལྔ་སྣོད་དྲུག་ཟེར་མཁན་འདྲ། དེ་ནས་མགོ་ཀླད་པ་ཟེར་མཁན་འདྲ། སྙིང་ཟེར་མཁན་འདྲ། དེ་ཚོ་ཚང་མ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་ཚ་རྒྱུ་གཟེར་རྒྱུ་སྡུག་རྒྱུ་དགའ་རྒྱུ་ཅི་གང་ཡང་ཡོད་རེད། ལྟོགས་རྒྱུ་འཁྱག་རྒྱུ་ཟེར་མཁན་འདྲ་ཅི་གང་ཡང་ཡོད་མ་རེད། དགའ་རྒྱུ་སྐྲག་རྒྱུ་ཟེར་མཁན་འདྲ་ཅི་གང་ཡང་ཡོད་མ་རེད་བསམ། ཡིན་དེ་ནས་བསམ་ཟད་དྲན་ཟད་མཐོང་ཟད་རིག་ཟད་གོ་ཟད་དགའ་ཟད་སྡུག་ཟད་དེ་ཚོ་ཚང་མ་ངོས་འཛིན་བྱེད་འོང་འདུག་དེ་ཚོ་སེམས་རེད། དེ་ཚོ་སེམས་རེད་འདུག་བསམ། དེ་འདྲའི་གི་སེམས་དེ་དེ་ནི་དངོས་པོ་གཟུགས་སུ་གྲུབ་པ་ཅིག་འདུག་དང་མི་འདུག་བརྟག་དཔྱད་བྱེད། དེ་ནི་སེམས་དེ་ལུས་པོ་ནང་ལ་འགེལ་དང་མགོ་ལ་འགེལ་དང་རྐང་པ་ལ་འགེལ། དེ་ནི་མགོ་སྐྲ་རྩེ་ནས་རྐང་སེན་རྩེ་གི་བར་དུ་ལ་སེམས་དེ་ག་ནས་ཚུར་བཤད་ཆོག་ཨ། ཕྱི་ཡུལ་ལ་འགེལ་དང་ཁང་པ་ལ་འགེལ་དང་ཅ་ལག་ལ་འགེལ། ནང་ལུས་མགོ་མིག་ག་ན་འགེལ་ཏེ་བརྟག་དཔྱད་བྱེད། ཡར་བདེ་མར་བདེ་ཕར་བདེ་ཚུར་བདེ་མང་པོ་བྱས་འོང་འདུག་དེ་ནས་རང་གི་སེམས་དེ་འདི་ན་འདུག་ཟེར་ས་གཏན་ནས་མེད་པ་རེད། དེ་སེམས་ཀྱི་ངོ་བོ་སྟོང་པ་རེད། དེ་ནས་བསམ་རྒྱུ་དྲན་རྒྱུ་དགའ་རྒྱུ་སྡུག་རྒྱུ་ཚ་རྒྱུ་གཟེར་རྒྱུ་ལྟོགས་རྒྱུ་འཁྱག་རྒྱུ་དེ་ཚོ་ཚང་མ་དེ་ནི་ངོ་བོ་མ་གྲུབ་པ་རྨི་ལམ་གཉིད་དང་བྱས། རྨི་ལམ་གྱི་སྐབས་སུ་ཡང་དེ་ནི་བདེ་སྡུག་དང་འཇིགས་སྐྲག་འཁྲུལ་སྣང་དགའ་སྡུག་མང་པོ་ཡོད་རུང་དེ་དང་མཚུངས་པ་ཅིག་རེད་དེ། དེ་ནི་དང་མཚུངས་པ་ཅིག་རེད་འདུག་བསམ་ནས་དང་པོ་བརྟག་དཔྱད་ཅུང་ཟད་བྱས། དེ་ནས་སེམས་འདི་གསལ་སིང་སིང་ཡོད་པ་ངོ་བོ་སྟོང་པ་ཡིན་པ་སྐྱེ་འགག་གནས་གསུམ་དུ་བྲལ་ཏེ། དང་པོ་འདི་ནས་ཚུར་བྱུང་། དེ་ནས་ཕར་འདི་ནས་ཐལ། དེ་ནས་སེམས་དེ་ལ་དབྱིབས་དང་ཁ་དོག་འདི་འདྲ་ཅིག་འདྲ། སྔོན་པོ་སེར་པོ་ཟེར་མཁན་འདྲ། རིང་པོ་ཐུང་ཐུང་ཟེར་མཁན་དེ་འདྲ་བརྟག་དཔྱད་བྱས་འོང་དུས་ཅི་གང་ཡང་མ་གྲུབ་པ་རེད། དེ་གྲུབ་མི་འདུག་སྙམ་འདུག་སྒོམ་རྒྱུ་དེ། དེ་ནི་སེམས་ངོ་བོ་སྟོང་པ་ཟེར། མ་གྲུབ་ཀྱང་གསལ་སིང་སིང་། སྒྲ་ཐོས་རྒྱུ། གཟུགས་མཐོང་རྒྱུ། དེ་ནི་གསལ་ལྷང་ལྷང་ཡོད་འདུག་པ་འདི་ཡང་གསལ་བ་སེམས་ཀྱི་མཚན་ཉིད་ཟེར་རྒྱུ་དེ་རེད། དེ་ནི་གསལ་བ་དེ་གི་ངོ་བོ་སྟོང་པ་ཡིན་པ་ལ་སྟོང་པ། དང་གསལ་བ་གཉིས་ཟུང་དུ་འཇུག་པ་ལ་ཟུང་འཇུག་གི་ལྟ་བ་འཁོར་འདས་དབྱེར་མེད་ཟེར་བ་རེད། དེ་སོགས་ཀྱི་གནས་ལུགས་དེ་ཤེས་པར་བྱ། ཅུང་ཟད་ཡིད་ཡུལ་དུ་དེ་ནས་སྒོམ་བརྒྱབ་ནས་མཉམ་པར་བཞག་ནས་དྲན། དེ་ནས་སེམས་དེ་གི་མཚམས་སུ་ལ་དེ་ནས་བསམ་དང་པོ་རྣམ་རྟོག་རགས་པའི་སྟེང་ནས་ལྟ་བ་འཁོར་འདས་དབྱེར་མེད་སྒོམ་དགོས་རེད། དེ་ནས་དཔེར་ན་རང་གི་ཚུར་སྒོམ་བརྒྱབ་འོང་དུས་ཡང་ན་ལྷ་འདྲ་ཡང་ན་འདྲེ་འདྲ་འདྲ་མི་འདྲ་ཡུལ་གང་ཞིག་ཅིག་དྲན་ཙམ་འོང་རོགས། དྲན་ཙམ་འོང་དུས་དྲན་ས་གི་རྣམ་རྟོག་དེ་ག་ནས་གང་ནས་བྱུང་ལྟ་འོང་དུས། ངོ་བོ་ལ་ཚུར་ཅིག་ལྟ་འོང་དུས་རྣམ་རྟོག་དེ་འདི་ནས་མི་ནས་ག་ནས་བྱུང་ཟེར། བྱུང་ས་འོང་ས་གཏན་ནས་མ་རྙེད་པ་རེད། དེའི་ངོ་བོ་དེ་ན་ལྷོད་ཅིང་ལྷོད་ལ་ལྷོད་རེ་ཕར་འགོག་དགོས་པ་རེད། ལྷོད་རེ་ཕར་མཉམ་པར་འགོག་དེ་ནས་འཁོར་འདས་དབྱེར་མེད་སྒོམ་དུས་ཨེ་འདི་མི་འདི་ཡིན་འདི་བསམ། འོད་དཔག་གི་སྐུ་བསྒོམ་པ་ལྟ་བུ། རྡོ་རྗེ་འཆང་གི་སྐུ་བསྒོམ་པ་ལྟ་བུ། ལྷ་བསྒོམ་རྒྱུ་འདྲ་འདྲ། གཞལ་ཡས་ཁང་བསྒོམ་རྒྱུ་འདྲ་འདྲ། དེ་འདྲ་ཅི་གང་ཡང་རྣམ་པ་བསྒོམ་རྒྱུ་ཡོད་མ་རེད། དེ་ནས་རང་གི་བསྒོམ་བྱ་སྒོམ་བྱེད་ཐམས་ཅད་དང་བྲལ་བའི་ངང་ལ་སེམས་ལྷོད་ཅིང་ལྷོད་ཅིང་ལྷོད་ཅིང་བཞག་འོང་། དེ་ནས་རྣམ་རྟོག་དང་བྲལ་ནས་རིག་པ་དྭངས་མ་གསལ། རིག་པ་དྭངས་མ་གསལ་སིང་སིང་དྭངས་སིང་སིང་། དེ་ནས་དྭངས་ཆ་རེ་རྣམ་རྟོག་འགགས་ནས་དེ་ནས་གསལ་བ། གསལ་བ་དེ་ཡང་ངོ་བོ་སྟོང་པ་དབྱེར་མེད་པ་དེ་འདྲ་ཞིག་གསལ་སྟོང་འཛིན་མེད་ཀྱི་ངོ་བོ། དེ་ནས་མཉམ་པར་འགོག་ཆེ་དུ་ཆུང་དུ་ཅུང་ཟད་ལྷོད་ཅིང་ལྷོད་ལ་བཞག་དེ་ནས་ཡང་ཕན་བདེ་མི་འདི་ཡིན་འདི་བསམ་མཁན་འདྲ་རྣམ་རྟོག་ཅིག་བྱེད་འོང་དུས་རྣམ་རྟོག་འབུར་འཇོམས་བྱས་ནས་མགོ་འབུར་འོང་དུས་རྣམ་རྟོག་དེ་ནམ་བྱེད་ཟེར་ན་རྣམ་རྟོག་དེ་གི་ངོ་བོ་ལ་ཚུར་ལྟ་ལེན་འདྲ་ཅིག་དང་། དེ་ནས་རྣམ་རྟོག་དེ་རང་སར་ཞི་ནས་སྟོང་སིང་སིང་རེད། ཨ་ནི་མི་ནི་ག་ནས་ཟེར་བྱུང་ཟེར་ས་འདྲ། འདི་འདྲ་བྱུང་ཡིན་འདྲ་མི་འདྲ་ཟེར་གང་ཡང་གོ་འཕྲོད་མེད་ཚད་དུ་སྟོང་སིང་སིང་འདྲ་ཅིག་རེད་འགྲོ། དེ་ནས་ཡང་སྟོང་སིང་སིང་དེའི་ངོ་བོ་དེ་ནང་ལ་ལྷོད་རེ་སེམས་ཀྱི་འདྲ་མི་འདྲ་དྲན་མི་དགོས། ལྷོད་རེ་ཕར་འགོག་དེ་ནས་ཡང་ཅུང་ཟད་གསལ་སྣང་འཆར་འོང་ན་དེ་ལྟ་བ་ཅུང་ཟད་གསལ་སིང་སིང་སྟོང་སིང་སིང་། དེ་ནས་དྭངས་ཆ་རེ་འདྲ་ཅིག་དེ་ནས་བདེ་འཆམ་འདྲ་ཅིག་དེ་འདྲ་ཅིག་ཤར་འོང་ན་ལྟ་བ་འཁོར་འདས་དབྱེར་མེད་ཀྱི་རོ་དང་ཉམས་ཅུང་ཟད་ཤར་བ་རེད། རོ་ཅུང་ཟད་མྱོང་བ་རེད། དེ་ནས་ད་དེ་འདྲ་གི་གསལ་སིང་སིང་སྟོང་སིང་སིང་ཅིག་འཆར་རྒྱུ་ཡོད་པ་ཅིག་ཤེས་ཚར་དུས། དེ་ནས་རང་གི་རྗེས་སུ་དེ་ལ་ཡང་འཇུག་ཐུབ་ལ་བྱེད། དེ་ཆུང་ཆུང་ཚོ་མངོན་དུ་བྱེད་ཐུབ་ལ་བྱེད། དེ་འདྲ་བྱེད་སྒང་ན་དེ་ནས་ནམ་ཞིག་གི་ཚེ་ན་གོམས་པ་དེ་ཇེ་གསལ་དང་ཇེ་གསལ་ཇེ་གསལ་འགྲོ་འོང་། དེ་ནས་ལྟ་བའི་ངོ་བོ་དེ་ལ་ཡུན་རིང་པོ་གནས་ཐུབ་མཁན། གསལ་སྟོང་འཛིན་མེད་ཀྱི་ལྟ་བ་འཁོར་འདས་དབྱེར་མེད་ཀྱི་ངོ་བོ་ཡུན་རིང་བསྡད་ཐུབ་མཁན་སོགས་དེ་ནི་དེ་འདྲ་དེ་གོམས་ཆ་དེ་བཙལ་འོང་དུས་འབྱུང་བ་རེད། དེ་ནས་ཡང་རྣམ་རྟོག་ཅིག་བྱེད་འོང་དུས་རྣམ་རྟོག་དེ་གི་ངོ་བོ་ལ་ལྷོད་རེ་རྒྱག་འོང་དུས་རྣམ་རྟོག་དེ་གར་སོང་ཆ་མེད་ནམ་མཁའི་དབྱིངས་ལྟ་བུ་གྱུར་ནས། དེ་འདྲ་ཡུན་ཐུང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 ་ལ་དེ་ནས་སྒོམ་ཐུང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 ་བརྒྱབ། དེ་ནས་དེ་འདྲ་བྱས་སྒོམ་ནས་དེ་ནས་མཇུག་ཏུ་ལ་བསྔོ་བ་དང་སྨོན་ལམ་བྱས། རང་གི་སྒོམ་ཉམས་ལེན་བྱས་ལྟ་བ་འཁོར་འདས་དབྱེར་མེད་སྒོམ་པ་དེ་སངས་རྒྱས་ཆོས་སྐུ་ཐོབ་པའི་རྒྱུ་གི་ས་བོན་འདྲ་རྒྱུ་དངོས་པོ་འདྲ་དེ་རེད། དེ་ནས་རང་སེམས་ཆོས་སྐུ་ངོ་བོ་རུ་རྟོགས་ཟེར་ན་ཡང་དེ་ཟེར། རང་སེམས་སངས་རྒྱས་ཀྱི་ངོ་བོ་རྟོགས་ཟེར་ན་ཡང་དེ་རེད། དེ་ནས་དེ་ཡིན་དུས་དེ་དག་ནི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་རྒྱུ་ཡི་རྩ་བ། བདག་འཛིན་དང་བདེན་འཛིན་གཅོད་པའི་གི་དེ་ནས་གཉེན་པོ་ཐུན་མོང་མ་ཡིན་པ་རེད། དེ་འདྲའི་དེ་སྒོམ་ན་དེ་ནས་འཁོར་བའི་སྡུག་བསྔལ་དང་ཉོན་མོངས་པ་སྤང་རྒྱུ་ལ་ཡང་དཀའ་ལས་ཡོད་མ་རེད། དེ་ནས་དེ་ཆོས་སྐུ་ཐོབ་པའི་རྒྱུ་གི་རྩ་བ་རེད། དེ་ནས་དེ་ཆོས་སངས་རྒྱས་ཆོས་ཀྱི་སྐུ་ཐོབ་པར་ཤོག་སེམས་ཅན་ཐམས་ཅད་ཀྱི་ཆོས་སྐུ་ཐོབ་པའི་རྒྱུར་འགྱུར་བ། དྲིན་ཅན་རྩ་བའི་བླ་མ་ཆོས་སྐུ་རྡོ་རྗེ་འཆང་དང་མགོན་པོ་དཔག་ཏུ་མེད་པ་དེ་རྣམས་ཀྱི་ཐུགས་དང་རང་གི་སེམས་ཉིད་དབྱེར་མེད་གཅིག་ཏུ་གྱུར་ནས་ཆུ་ལ་ཆུ་བཞག་པ་ལྟར་བདེ་འཆམ་མེར་གྱུར་ཏེ་སྙམ། ཆོས་སྐུ་རྡོ་རྗེ་འཆང་དང་སངས་རྒྱས་འོད་དཔག་མེད་དྲིན་ཅན་རྩ་བའི་བླ་མ་བརྒྱུད་པའི་བླ་མ་དེ་སོགས་ཀྱི་དེ་ནས་ཐུགས་ཟེར་ན་ཐུགས་མཁྱེན་པ་ཟེར་ན་ཡང་མཚན་མ་དང་རྣམ་རྟོག་མེད་པའི་གི་བདེ་སྟོང་གི་ལྟ་བ་འཁོར་འདས་དབྱེར་མེད་རིག་སྟོང་དབྱེར་མེད་དེ་གི་ངང་དུ་ལྷོད་ཅིང་ལྷོད་ནས་རྣམ་རྟོག་ཏུ་རྩོལ་བ་མེད་པར་བཞུགས་ཡོད་རེད་བསམ། འདི་ནི་རང་གི་སེམས་དེ་འདྲ་བ་དང་གཅིག་ཏུ་འདྲེས་འགྲོ་དུས་རང་གི་སེམས་ཀྱི་བསམ་རྒྱུ་དྲན་རྒྱུ་དགའ་རྒྱུ་སྡུག་རྒྱུ་ལ་སོགས་པ་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་ཐམས་ཅད་འགགས་ནས། འདི་ནས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་ནས་བདེ་འཆམ་མེར་གསལ་སིང་སིང་སྟོང་སིང་སིང་དེ་འདྲ་གྱུར་ཏེ་སྙམ། དེ་ནས་ཡང་སེམས་ངོ་དེ་མི་འཕྲོད་པའམ་སྒོམ་མི་ཕོད་པ་དེ་འདྲ་བྱུང་ན་སྐབས་འགའ་ལ་དེ་ནས་ཕྱག་འཚལ་མཆོད་པ་བཤམས་གསོལ་འདེབས་བྱེད། ཚོགས་བསགས་བྱེད་རྒྱུ་གལ་ཆེན་པོ། ཚོགས་ཡག་པོ་བསགས་སྒྲིབ་སྦྱོང་བྱས་ན། ལྟ་བ་འཁོར་འདས་དབྱེར་མེད་དེ་དེ་ནས་མྱུར་དུ་རྟོགས་ཐུབ་པ་དེ་འདྲ་དེ་འབྱུང་བ་རེད། དེ་ནས་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་བདེ་སྟོང་གི་ཡེ་ཤེས་དེ་རང་གི་རོ་མྱོང་བ་རེད། སངས་རྒྱས་དེ་ཚོ་ཐམས་ཅད་ཀྱི་མཁྱེན་པ་དེ་དང་དགོངས་པ་དེ་ཐུགས་ཀྱི་བསམ་སྟངས་དྲན་སྟངས་བཞུགས་སྟངས་དེ་ལྟ་བ་འཁོར་འདས་དབྱེར་མེད་ཀློང་དུ་བཞུགས་བསྡད་པ་རེད། དེ་ནས་དེ་རང་གི་ད་ལྟ་སྒོམ་ཉམས་ལེན་བྱེད་རྒྱུ་དེ། དེ་ནས་ཆོས་སྐུ་དངོས་སུ་ཉམས་ལེན་བྱེད། སངས་རྒྱས་ཐམས་ཅད་ཀྱི་ཆོས་སྐུ་ཞལ་མཇལ་བ་རེད། སྐུ་གསུམ་གྱི་ནང་ཆོས་སྐུ་ཞལ་མཇལ་བ། དེ་ནས་རང་གི་སེམས་དེ་དོན་ནས་ངོ་བོ་སྟོང་པ་དང་སྤྲོས་བྲལ་སྐྱེ་མེད་སྟོང་སིང་སིང་དེ་འདྲ་ཡིན་པ་རེད། གནས་ལུགས་ལ་དེ་ད་ལྟ་ནས་ངོ་འཕྲོད་འགྲོ་དུས་རང་སེམས་ཆོས་སྐུ་ངོ་འཕྲོད། སེམས་ཆོས་སྐུ་མངོན་སུམ་དུ་མཐོང་བ། ཆོས་སྐུ་རུ་ངོ་འཕྲོད་པ་ཟེར་ན་དེ་ཡིན་པ་རེད། དེ་ནས་མཚམས་སུ་དེ་ནས་འཁོར་འདས་དབྱེར་མེད་སྒོམ་པའི་གི་དགེ་བའི་རྩ་བ་ཐམས་ཅད་གཞན་དོན་དུ་བསྔོ་བ་ཟེར། དེ་ནས་སྒོམ་མི་བྱེད་ན་དེ་རིང་ཉིན་མོ་ལ་ལས་ཀ་བྱེད་ཕྱིར་ག་དང་འགྲོ་དེ་འདྲའི་ལས་བྱེད་དུས་ལྟ་བ་འཁོར་འདས་དབྱེར་མེད་དེ་གི་རྒྱས་ཐེབས་ཐུབ་ལས་བྱེད། དེ་ནས་ཁོང་ཁྲོ་འདྲ་འདྲ། སེམས་སྡུག་འདྲ་འདྲ། དཀའ་ངལ་འདྲ་འདྲ། རྐྱེན་ངན་འདྲ་འདྲ། དེ་ཚོ་ག་འདྲ་དང་ག་འདྲ་འཕྲད་བྱུང་ན་ལྟ་བ་འཁོར་འདས་དབྱེར་མེད་དེ་ནས་དགའ་རྒྱུ་སྡུག་རྒྱུ་གི་སེམས་དེ་ཚོ་ཚང་མ་གཉིད་ལམ་དང་། དེ་ནས་སྒྱུ་མ་བཞིན་དུ་ངོ་བོ་གྲུབ་ཡོད་མ་རེད་བསམ་བསམ་བྱེད། དེ་ནས་ཡང་སྐྱིད་མོ་དང་བདེ་མོ་མཐུ་ཆེན་དྲག་མོ་ཅིག་འཛོམས་འོང་ན་དེ་ལ་ང་རྒྱལ་མི་བྱེད། འདི་ཚོ་ཚང་མ་ཡང་སེམས་ཀྱི་ཆོ་འཕྲུལ་རེད། སེམས་དེ་ད་ནང་སྒོམ་རྒྱུ་གི་རིག་སྟོང་དབྱེར་མེད་འཁོར་འདས་དབྱེར་མེད་ཟེར་རྒྱུ་དེ་ལྟ་བུ་ཅིག་རེད་བསམ། དེ་འདྲ་བསམ་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་གི་རྒྱས་ཐེབས་པ་ཟེར་རྒྱུ་དེ། འཁོར་འདས་དབྱེར་མེད་ཟེར་འོང་དུས་ལས། དེ་ནས་སྣོད་ཀྱི་འཇིག་རྟེན་རི་རབ་ཁང་ཁྱིམ་ལ་སོགས་པ་འདི་ཚོ་ཚང་མ་དེ་རང་རང་སོ་སོ་གི་ང་ཚོ་ལ་སྣང་འདུག་རྒྱུ་འདི་རང་རང་སོ་སོ་གི་སེམས་ཀྱི་སྣང་བ་རེད། དེ་ནས་རང་རང་སོ་སོ་ལ་རྣམ་ཤེས་འདི་འཕོ་འགྲོ་ཚར་དུས་ལ་རི་རབ་ཁང་ཁྱིམ་ལ་སོགས་པ་དངོས་པོ་ཅ་ལག་འདི་ཚོ་ཅི་གང་ཡང་མཐོང་རྒྱུ་རིག་རྒྱུ་ཡོད་མ་རེད། དེ་ནས་ཚད་མས་གྲུབ་མ་རེད། དེ་ནས་ཚད་མས་མི་གྲུབ་ཚར་དུས་ཡོད་དེ་ཚོ་ཡང་ཡོད་ཟེར་བཤད་ཐུབ་མ་རེད། རི་བོང་རྭ་དང་འདྲ་འདྲ་རེད་ཚར་རེད། དེ་ནི་སོ་སོ་གི་སེམས་ཀྱི་སྣང་བ་ཡིན་བསམ་བཏང་སྣང་ཟེར། དེ་ལ་འཁོར་བ་ཟེར། དེ་ནི་དེ་སྟོང་པ་དང་དབྱེར་མེད་པ་རེད། དེ་ནི་དེ་ལ་འཁོར་འདས་དབྱེར་མེད་ཟེར། དེ་ནི་སེམས་རྣམ་རྟོག་ལ་འཁོར་བ་ཟེར། བསམ་རྒྱུ་དྲན་རྒྱུ་མང་པོ་འདི་ཚོ་འཁོར་བ་ཟེར། དེ་ནི་དེའི་ངོ་བོ་སྟོང་པ་སྒོམ་འགྲོ་རྒྱུ་དེ། དེ་ནི་འཁོར་བ་སྟོང་པ་སྒོམ་རྒྱུ་དེ། དེ་ནི་མྱ་ངན་ལས་འདས་པར་ཟེར། དེ་གཉིས་དབྱེར་མེད་དུ་སྒོམ་རྒྱུ་དེ་ལ་འཁོར་འདས་དབྱེར་མེད་ཀྱི་སྒོམ་ཟེར་རྒྱུ་དེ། ད་དེ་སོགས་ཀྱི་སྟེང་ན་རྣམ་རྟོག་རགས་པའི་སྟེང་ན་འཁོར་འདས་དབྱེར་མེད་སྒོམ་ཚུལ་དེ་བསྡུས་བསྡུས་བྱས། ཨོ། སངས་རྒྱས་ཀུན་འདུས་ཕྱི་ཡི་ལམ་ལུགས་དང་། སེམས་ཉིད་འོད་གསལ་ནང་གི་ལམ་སྟེ། གནས་ལུགས་སྤྲོས་བྲལ་དོན་གྱི་ལམ་ཡིན། དབྱེར་མེད་བླ་མའི་སྙིང་པོ་རྟོགས་པ་ཡིན། ལྟ་བ་འཁོར་འདས་དབྱེར་མེད་དེ་ཉམས་ལེན་བྱེད། སྒོམ་བརྒྱབ་ན་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་གི་གནད་དོན་ཡོངས་རྫོགས་དེ་འདུ་བསྡད་པ་རེད། དེ་ནས་རང་གི་སེམས་གསལ་བ་དེ་དགེ་འདུན་ཟེར། སྟོང་པ་དེ་ཆོས་དཀོན་མཆོག་ཟེར། ཟུང་འཇུག་དེ་སངས་རྒྱས་དཀོན་མཆོག་ཟེར། དེ་ནས་རང་གི་སེམས་གསལ་སྟོང་ཟུང་འཇུག་འཁོར་འདས་དབྱེར་མེད། དེ་ནས་སེམས་གསལ་སིང་སིང་བདེ་སིང་སིང་སྟོང་སིང་སིང་བདེ་འཆམ་མེད་རྣམ་རྟོག་མེད་པའི་གི་རིག་སྟོང་འཛིན་མེད་དེ་གི་ངང་ལ་ཡུན་ག་ཚད་གནས་ཐུབ་ན་དཀོན་མཆོག་གསུམ་པོ་དེ་ཞལ་མཇལ་བ་རེད། རང་སེམས་དཀོན་མཆོག་གསུམ་མཐོང་བ་རེད། དེ་ནས་དེ་འདྲ་གི་སེམས་དེའི་ལྟ་བ་དེ་གི་ནང་ལ་ཡུན་རིང་པོ་ག་ཚད་གནས་ཐུབ་ན། དེ་ནས་ག་ཚད་དེ་ཆོས་དཀོན་མཆོག་གི་སྐྱབས་འགྲོ་གི་སྙིང་པོ་དང་ནང་གི་སྐྱབས་འགྲོ་ལྟ་བུ་དེ་ཉམས་ལེན་འགྱུར་འགྲོ་ཟེར་བ་རེད། དེ་ནས་འཁོར་འདས་དབྱེར་མེད་དེ་ལ། འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་ལ་ཕར་ཕྱིན་དྲུག་ཟེར་མཁན་འདྲ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་མཁན་འདྲ། མདོ་དང་སྔགས་ཀྱི་ལམ་མ་ལུས་པ་ཚང་དེ་རེད། འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་སྒོམ་ན། དེ་ནི་ང་བསམ་མཁན་བདག་བསམ་མཁན་ང་ཚོའི་སྣོད་བཅུད་རི་གླིང་ཁང་ཁྱིམ་འདི་ཚོ་ཚང་མ་བདེན་པ་ཡིན་པ་འཛིན་འདུག་རྒྱུ་གི་བདེན་འཛིན་ཟེར་མཁན་དེ་ཚོ་ཚང་མ་ལྟ་བ་འཁོར་འདས་དབྱེར་མེད་དེ་སྤོང་ཐུབ་པ་རེད། བཅད་ཐུབ་པ་རེད། ཉོན་མོངས་པ་84000་འཁོར་འདས་དབྱེར་མེད་ཀྱི་ལྟ་བ་གིས་འདུལ་ཐུབ་རེད། དེ་ནས་འཁོར་འདས་དབྱེར་མེད་ཀྱི་ལྟ་བ་དེ་གོམས་པ་མཐར་ཕྱིན་པར་འགྱུར་འགྲོ་དུས་སངས་རྒྱས་ཟེར་དེ་ཟེར། དེ་ལས་གཞན་པ་སངས་རྒྱས་ཟེར་ཐུབ་རྒྱུ་ཡོད་མ་རེད། དེ་ཡིན་དུས་དེ་ནས་སེམས་རྟོགས་ན་སངས་རྒྱས་ཡིན། སེམས་ལས་གཞན་དུ་སངས་རྒྱས་རྩ་བ་མི་བཞག་གསུངས་པ་ཡང་དོན་དག་དེ་ཡིན་པ་རེད། དེ་ནས་དེ་ཡིན་དུས་འཁོར་འདས་དབྱེར་མེད་ཟེར་རྒྱུ་དེ་ཐར་པ་ཐོབ་པའི་རྒྱུ་གི་རྩ་བ། དེ་ནས་སྐྱབས་འགྲོ་ལ་ཡང་ཕྱི་ཡི་སྐྱབས་འགྲོ་ནང་གི་སྐྱབས་འགྲོ་གཉིས་ཀྱི། སྐྱབས་འགྲོ་གཉིས་ཀྱི་ནང་ནས་ནང་གི་སྐྱབས་འགྲོ་གི་གནད་དོན་སྙིང་པོ་ཉམས་སུ་ལེན་པ་རེད། ཆོས་དཀོན་མཆོག་གི་ཉམས་ལེན་སྙིང་ཁུར་འདྲ་དེ་ལྟ་བ་འཁོར་འདས་དབྱེར་མེད་སྒོམ་རྒྱུ་དེ་རེད། འཁོར་འདས་དབྱེར་མེད་དེ་མུ་མཐུད་ལ་བསྒོམས་ན་རང་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ནས་དགའ་བ་སྡུག་རྒྱུ། དེ་ནས་རང་ང་ཕྲག་དོག་རེ་དོགས་འཇིག་རྟེན་ཆོས་བརྒྱད་ཐམས་ཅད་ཁོས་སྤང་ཐུབ་པ་རེད། ཁོས་མེད་པ་བཟོ་ཐུབ་པ་རེད། བཅོམ་ཐུབ་པ་རེད། དེ་ཡིན་དུས་སངས་རྒྱས་ཀྱི་ལམ་ཐམས་ཅད་ཀྱང་འཁོར་འདས་དབྱེར་མེད་ལ་ཚང་བསྡད་རེད། སངས་རྒྱས་ཐོབ་པའི་གི་ རྒྱུ་ཚོགས་ཐམས་ཅད་ལྟ་བ་སྒོམ་དུ་ཡོད་མེད་ལ་ཚང་བསྡད་རེད། དེ་ཡིན་དུས་ཆེས་བྱིན་རླབས་ཆེ་བ་ཕན་ཡོན་ཆེ་བ། སངས་རྒྱས་པ་ལ་མགོན་པོ་ཀླུ་སྒྲུབ་དམ་པའི་དོན་ནི་མ་རྟོགས་ན་མྱ་ངན་འདས་པ་ཐོབ་མི་འགྱུར་ཞེས་པ་ལྟ་བུ་མེད་དུ་མི་རུང་བའི་གི་རྣལ་འབྱོར་ཅིག་དང་མེད་དུ་མི་རུང་བའི་གི་ལམ་རིམ་ཅིག་རེད་ཟེར། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།